ཡུ་ཊུབ་ཐོག་ལ་ཁ་པ་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་ངས་སྒམ་ཤེས་བརྙན་ཐུང་ནང་ཅིག་བཟོས་ཡིན། ད་སྤྱིར་བཏང་དེ་ཨ་ནི་ག་རེ་ཟེར་ལེན་སི་གའིཌ་ལབ་མཁན་དེ་གི་དེ་ནི་མིག་ཤེལ་ཅིག་རེད། ད་དེ་ངས་ཁ་སང་དྲ་ཐོག་ཏུ་མངགས་ཡིན། སྤྱིར་བཏང་དེ་ག་རེ་ཟེར་ན་ཁོ་གི་མིག་ཤེལ་གྱི་ལུང་ཐག་དེ་རིན་མེད་བྱས། དེ་ནས་ཤེལ་སྒོ་དེ་ལ་སྒོར་མོ་སྤྲད་དགོས་ཡ་དེ་རེད་ཤེས་འདུག་བྱས་ཙང་ད་དེ་ནས་ག་འདྲ་འདྲ་ཅིག་འདུག་ད་ཨ་ནི་ཡག་པོ་འདྲ་ཅིག་འདུག་ཡོད་པ་ཡིན་ན་དེ་ནས་ངས་ག་འདྲ་མངགས་དགོས་ཡོད་མེད་འོ་དེ་དེ་ནས་དྲ་གྲོགས་ཚོ་ལ་ཅིག་སྟོན་དགོས་དྲན་སོང་། ད་སྤྱིར་བཏང་ནས་ང་ཚོ་དྲ་ཐོག་ཅ་ལག་ག་འདྲ་ཞིག་མངགས་ཉོ་བྱས་པ་ཡིན་ན་ལ་དེ་ནས་པར་ཆས་ཀྱི་མདུན་ལ་དེ་ནས་བརྙན་ཐུང་ཅིག་ལེན་པ་ཡིན་ན་རྗེས་མ་གལ་སྲིད་ཅ་ལག་ཡག་པོ་མེད་པ་དང་དེ་ནས་ད་ལྟ་མ་བདེ་ཡ་རུ་བྱུང་པ་ཡིན་ན་ཁོ་ཚོ་ལ་ཕར་སློག་དུས་དཔང་རྟགས་ཀྱི་འདྲ་པོ་ཞིག་རེད་འགྲོ་གི་ར། འོ་དེ་འདྲ་འདྲ་ཞིག་ཡིན། ད་དེ་རིང་དེ་ངས་སྒམ་ཤེས་བརྙན་ཐུང་བཟོ་ཡ་ཡིན། ད་དེ་ཤོག་སྒམ་ད་ལྟ་ཁྱོན་ནས་འདི་ནས་རེད་ཡོད་མ་རེད། ད་དེ་ནས་མར་ཁ་ཕྱེ་ནས་རོ། དེ་ནས་འདུག་སེ་བྱས་པར་ཁ་རེད། དེ་ནས་འདི་ནང་འདི་མར་བཏོན་པ་ཡིན་ན། ད་དེ་ལ་ཁོ་ཚོས་བཏང་མ་བཏང་ས་ད་ལྟ་ང་ཚོ་ད་ཅ་ལག་སྐྱེལ་མཁན་ཅིག་ཡོད་རེད། དེ་བྷུ་ལུ་ཌཱཊ་ཟེར་མཁན་དེ་རེད། དེ་ཁོ་རང་ཚོ་ག་ཞིག་ཅིག་རེད་ད། དེ་ནས་ད་དེ་ཤོག་མང་པོ་ཞིག་འདུག་ད་དེ་ག་རེ་ཡིན་ན། ད་དེ་ཁོ་རང་མིག་ཤེལ་ཁོ་རང་གི་དང་བོད་ཀྱི་མིག་ཤེལ་དེ་འདྲ་མངགས་ས་ཅིག་ཡོད་ར། འོ་དེ་གི་དེ་ནས་ཁོ་ཚོ་གི་ཅིག་རེད་ཤག་ད་དེ་ནས་མིག་ཤེལ་ཤོག་སྒམ་དེ་འདྲ་འདྲ་པོ་ཞིག་འདུག་ད་མིག་ཤེལ་དེ་ལུང་ཐག་དེ་རིན་མེད་བྱས། དེ་ནས་ནང་ལོགས་ཤེལ་སྒོ་ཅིག་ཡོད་ར། འོ་དེ་ལ་པེ་ཤ་སྤྲད་དགོས་ཀྱི་འདུག་ད་དེ་ལས་སྒོར་མོ་དེ་ཡར་ཞིག་མར་ཞིག་སྒོར་མོ་1260་རེད་ཤག་དེ་ནས་དེ་བ་སར་བིས་ཅར་ཇི་ལབ་ཡ་དེ་དོ། འོ་དེ་ཚོ་ཡར་མར་སྤྲད་ནས་སྒོར་མོ་ད་ཕལ་ཆེར་1270་སྤྲད་ཡིན། ད་མིག་ཤེལ་དེ་འདྲ་འདྲ་པོ་ཞིག་འདུག་ད་ཁོ་རང་གི། ད་ཤོག་སྒམ་ནང་དེ་འདྲ་འདྲ་པོ་ཞིག་རེད་ཤག་དེ་འདྲ་འདྲ་གཅིག་དང་དེ་ནས་ད་དེ་ཚོ་དེ་འདྲ་ཞིག་རེད་དོ། མིག་ཤེལ་བླུགས་ས་དེ་དངོས་གནས་དཔེ་ཡིན་འདུག་དཔེ་ཡག་པོ་འདུག་དེ་ནས་དེ་ལ་ཡང་ག་རེ་སྒོར་མོ་500་ག་རེ་ཡིན་ན་ཅིག་ལབ་ཡ་ཞིག་འདུག་དེ་ག་རེ་ཞིག་ངས་རྗེས་ལ་ལྟ་ཡ་ཡིན། དེ་ནས་མིག་ཤེལ་དེ་ཡོད་པ་ཡིན་འདྲ་པོ་ཡིན་པ་ཡིན་ན་དེ་འདྲ་འདྲ་ཞིག་རེད་ཤག་ད། མིག་ཤེལ་དེ་དེ་རེད། ད་མིག་ཤེལ་དེ། མིག་ཤེལ་དེ་ད་དེ་འདྲ་འདྲ་པོ་ཞིག་འདུག་ད་ཚོན་ཁྲ་དང་ངའི་ནང་ལོགས་དེ་སྔོན་པོ་བདམས་ཡིན། དེ་ག་རེ་སུ་བདམས་མིན་ན་སོ་སོ་བདམས་ཡ་འདུག་ད་སྤྱིར་བཏང་དེ་ད་ག་རེ་ཁོ་རང་ལུང་ཐག་དེ་ལ་སྤྱིར་བཏང་ནས་ཁོ་ཚོ་རིན་པ་རྒྱལ་1200་ཟེར་རེད་ཤག་དེ་བྱས་དེ་ནས་ཤེལ་སྒོ་དེ་ལ་ཡང་1200་ཟེར་གཅིག་དེ་འདྲ་ཁྱོན་བསྡོམས་2000་ཟེར་རེད་ཤག་ཡིན་ན་ཡང་ད་དེ་ལ་1200་དེ་ནས་དེ་སླེབས་པ་རེད། ད་ཁོ་ལ་ད་ལྟ་ད་ག་འདྲ་ཡོད་མེད་དེ་ཤེལ་སྒོ་སྤྱིར་བཏང་ནས་ལུང་ཐག་ཏུ་བལྟས་པ་ཡིན་ན་ཡག་པོ་རེད་ཞིག་འདུག་ད་དེ་ག་འདྲ་རེད་ཞིག་འདུག་ཡག་པོ་ཡོད་འདྲ་བོ་ཡོད་པ་ཡིན་ན་དེ་ནས་ངས་རྗེས་ལ་འཇོག་དེ་ནས་དེ་ག་འདྲ་སེ་མངགས་ཀྱི་ཡོད་མེད་ཡོད་དེ་དེ་ནས་བརྙན་ཐུང་ཅིག་བཟོ་རྗེས་ལ་བཟོ་ཡ་ཡིན། ད་དེ་ནས་ལ་ད་ལྟ་དེ་མིག་ཤེལ་ཆེ་ས་དེ་ནས་རེད་ཡག་པོ་རེད་ཞིག་འདུག་དེ་ནས་མིག་ཤེལ་བླུགས་ས་དེ་དངོས་གནས་དཔེ་ཡག་པོ་རེད་འདུག་ད་དེ་འདྲ་བོ་བྱས་ན་དེ་ནས་ད་མིག་ཤེལ་ད་ལྟ་ང་ཚོ་ལུང་ཐག་འདྲ་བོ་དུས་སུ་ཡར་མར་ལ་ཡར་ལེན་མར་ལེན་བྱེད་ས་འདྲ་དེ་འདྲ་ཞིག་རེད་དོ། དུས་སུ་དེ་ལ་མགོ་ཁ་གཉིས་ཀ་ལ་རེ་ཕུད་ཡ་འདུག་དེ་ཁོ་རང་ཚོ་ཆ་ལ་སྤྲད་རྒྱུ་རེད་ཤག་འོ་མིག་ཤེལ་སྤྱིར་བཏང་ནི་ད་ག་ལ་བར་ད་དེ་རྒྱུ་ཆ་ནི་ཡག་པོ་ཡོད་ས་བཟང་འདྲ་ཅིག་འདུག་དེ་ནས་ཤེལ་སྒོ་དེ་དང་ཁྱེད་ང་དེ་དེ་རེད་དང་གློག་ཀླད་དང་དེ་ནས་ཁ་པར་དེ་འདྲ་བརྩི་དུས་འོ་དེ་འདྲ་བེད་སྤྱོད་དང་ཤེལ་སྒོ་དེ་རེད། འོ་མིག་ཤེལ་དེ་འདྲ་འདྲ་ཅིག་འདུག་ད་ལུང་ཐག་དེ་མཐུག་པོ་འདྲ་འདུག་ད་ལུང་ཐག་སྤྱིར་བཏང་དེ་འདྲ་ཞིག་ན་འདྲ་མི་འདྲ་མང་པོ་བདམས་ཡ་འདུག་ངས་ཁྱེད་ང་དེ་བདམས་པ་ཡིན། ད་དེ་འདྲ་བོ་བྱས་ན་ཁོ་ཚོ་གི་ཏིས་ག་ལ་བར་ད། ད་ཡང་ཁྱོད་སོ་སོ་གི་རོགས་པ་འདྲ་བོ་དེ་འདྲ་གི་ནི་ཅ་ལག་མངགས་པ་ཡང་དེ་དུས་མ་གོང་བཅག་ཡ་འདྲ་ཅིག་རེད་ཤག་རྒྱ་ལོ་དེ་ལ་ག་འདྲ་བེད་སྤྱོད་བཏང་དགོས་ཅིག་འདུག་སྒོར་མོ་3000་དང་དེ་གང་གི་དེ་ནི་མིག་ཤེལ་འདྲ་བོ་དེ་འདྲ་མངགས་པ་ཡང་དེ་དུས་བེད་སྤྱོད་བཏང་ཡ་འདྲ་བོ་ཞིག་ལབ་ཀྱི་འདུག་འོ་སྤྱིར་བཏང་དེ་འདྲ་འདྲ་བོ་ཞིག་རེད་ཤག་བི་ལིན་དེ་ཚོ་རེད། ད་དེ་ནང་ལ་དེ། གོང་ཚད་དེ་ལ་དེ་དེ་ལ་སྤྱིར་བཏང་ནས་ད་2555་བྲིས་ཀྱི་འདུག་ཡིན་ན་ལ་ད་དེ་ཡར་ཞིག་མར་ཞིག་དེ་ག་ལ་སླེབས་ཡོང་དུས་དེ་ནས་1260་རེད། ད་དེ་ནས་སར་བིས་ཅར་ཇི་སྒོར་མོ་20་བྱས་1270་རེད་ཤག་འོ་དེ་འདྲ་ཞིག་རེད་འདུག་ཐུགས་རྗེ་ཆེ།